དེ་རིང་ང་ཚོ་བལ་ཡུལ་གྱི་ནང་པ་དང་ཁོང་ཚོའི་ཆོས་རིག་འཛིན་སྐྱོང་གི་གནས་སྟངས་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞིའི་བགྲོ་གླེང་ཞུ་བའི་ཆེད་དུ་འདི་ག་རླུང་འཕྲིན་ཁང་དུ་བལ་ཡུལ་དགེ་ལྡན་ལྷན་ཚོགས་ཀྱི་བློ་འདོན་པ་ཤྲི་ཆུ་བཟང་རིན་པོ་ཆེ་གདན་འདྲེན་ཞུས་ཡོད། རིན་པོ་ཆེ་དེ་རིང་འདིར་ཕེབས་པ་ལ་ཡང་ངས་བཀའ་དྲིན་ཆེ་ཞུ་བ་དང་། རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། རིན་པོ་ཆེ་ད་བལ་ཡུལ་ནང་ལ་ཡང་ད་ནང་པའི་གི་ཆོས་སྐོར་བཤད་དུས་ཙང་ད་སྟོན་པ་བཅོམ་ལྡན་འདས་འཁྲུངས་སའི་གི་གནས་དེ་བལ་ཡུལ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བལ་ཡུལ་ནང་ལ་ཡང་ནང་པའི་ཆོས་དར་ཡས་དེ་ཞེ་པོ་ཅིག་གི་སྔ་པོ་རེད། ད་ཡིན་ན་ཡང་ཅིག་ད་ལྟའི་ཆ་ལ་ཡང་བལ་ཡུལ་ནང་ལ་ཡང་ད་ཅིག་ནང་པ་སྤྱིའི་གནས་སྟངས་དེ་ག་འདྲ་ཅིག་ཡོད་པ་རེད། རྣམ་རྒྱལ་ལགས་བཀའ་གནང་བ་ནང་བཞིན་རེད། སྟོན་པ་བཅོམ་ལྡན་འདས་ཀྱི་འཁྲུངས་ཡུལ་ད་ལུམ་བི་ནི་བལ་ཡུལ་གྱི་དེ་འདྲ་ས་ཁུལ་ལ་ཡར་འདུག་སེ་བྱས་ཡོད་པ་བྱས། དེ་ནས་ད་ཅིག་གི་59འི་བོད་ཀྱི་དུས་འགྱུར་བྱུང་བའི་རྗེས་ལ་ཡང་ས་དགེ་བཀའ་རྙིང་བོན་དང་བཅས་པའི་རིས་སུ་མ་ཆད་པའི་ད་ཅིག་དགོན་སྡེ་བཤད་གྲྭ་མང་པོ་ཅིག་ཚུགས་ཐུབ་པ་རེད། དེ་ནས་རིམ་པས་རིམ་པས་ཀྱིས་ད་ཅིག་སྔ་མོ་སྔ་མོ་ཡིན་པ་ཡིན་ན་མང་ཆེ་དེ་ད་བལ་ཡུལ་ནང་ལ་ཡོད་དེ་ཡིན་ཏེ། དགོན་སྡེ་གྲྭ་ཚང་ཆུང་ཆུང་འདྲ་པོ་དེ་འདྲ་ཅིག་ད་རྐྱང་རྐྱང་ཅིག་མ་གཏོགས་བསླབ་པ་སློབ་གཉེར་རྒྱ་ཆེ་དེ་སྐད་ཡོད་མ་རེད། ཡིན་པ་ཡིན་ནའི་ད་ཕྱིས་སུ་རྩ་བའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོས་ཨ་ནི་དུས་ནས་དུས་སུ་ང་རང་ཚོ་ད་ཅིག་གི་བོད་རིགས་ལ་ཆ་བཞག་པ་ཡིན་ན་ས་སྐྱ་སེར་སྐྱ་ཡོངས་སུ་རྫོགས་པའི་ད་ནང་དོན་རིག་པ་དེ་གའི་དེ་སྦྱང་བརྩོན་བྱེད་དགོས་རེད་ཟེར་གྱི་བཀའ་སློབ་མང་པོ་ཕེབས་པའི་ཉེར་ལེན་ལ་བརྟེན་ནས་ད་བལ་ཡུལ་ནང་ལ་ཡིན་པ་ཡིན་ནའི་ད་འདས་པའི་ལོ་ངོ་ད་བཅུ་ཕྲག་ཙམ་ཞིག་ནང་ལོགས་ནས་བྱས་བྱས། ད་རྩ་བའི་ད་ལྟ་ངས་མང་ཆེ་དེ་དགེ་ལུགས་ཁོངས་ལ་ཡ་རྒྱུས་ཡོད་རེད། དེ་ཡིན་པ་ཡིན་ནའི་ཆོས་བརྒྱུད་གཞན་དག་ནང་ལ་ཡ་ཅིག་ད་བཤད་གྲྭ་ཟེར་ནའི་རེད། སློབ་གཉེར་གྱི་རིམ་པ་དེ་གའི་དེ་ཞེ་དྲག་ད་ཡར་རྒྱས་ཀྱི་རྣམ་པ་འདྲ་པོ་ཅིག་བྱས་བྱས་ཡག་ཐག་ཆོད་ཡོད་ཞུ་ཡ་ཡིན་ནོ། དེ་ནས་རིན་པོ་ཆེ་ད་བལ་ཡུལ་ནང་ལ་ཡ་བར་ལམ་དཔེར་ན་ད་དེ་སྔ་ཡིན་ན་ཅིག་རྒྱལ་པོས་སྲིད་དབང་ཟིན་པ་རེད། རྒྱལ་པོའི་སྐབས་ལ་ཡིན་ན་རྒྱལ་པོ་དེ་ཧིན་དུ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་སྤྱིར་བཏང་བལ་ཡུལ་ནང་ལ་ཡ་ད་ཅིག་ཧིན་དུ་དང་ནང་པ་གཉིས་ཀ་ད་ཅིག་གྲངས་ཀ་བྱས་པ་ཡིན་ན་བལ་ཡུལ་ནང་ལ་ཧིན་དུ་དེ་གྲངས་ཀ་ཆེ་རེད། གྲངས་འབོར་ཆེ་རེད་འདུག་བ། ཨ་ནི་བར་ལམ་ཅིག་ནས་ཆབ་སྲིད་ཀྱི་འགྱུར་བ་ཅིག་ནས་མང་གཙོའི་གི་རྒྱལ་ཁབ་ཆགས་བསྡད་ཡོད་རེད། ད་བར་ལམ་བཅའ་ཁྲིམས་ཟིན་བྲིས་དང་དེ་འདྲའི་གནས་ཚུལ་བཤད་བསྡད་ཀྱི་ཡོད་རེད། ཆབ་སྲིད་ཀྱི་འགྱུར་བ་འདི་ཚོའི་ནང་ལ་ཡ་ཅིག་གི་བལ་ཡུལ་ནང་གི་ནང་པ་ཚོ་ལ་ཡ་ད་ཅིག་གི་ག་རེ་ཟེར་དགོས་རེད། དཀའ་ངལ་ཟེར་ནས་ནང་པའི་གནས་སྟངས་དེ་པོ་དེ་རང་འཇགས་ར་བསྡད་ཡོད་ན་འགྱུར་བ་ར་ཕྱིན་ཡོད་ན། རྩ་བའི་ད་ལྟ་སྔས་མ་ཁོང་ཚོ་ད་ལྟ་འདི་གི་བཀའ་གནང་བ་ནང་བཞིན་རེད། རྒྱལ་པོའི་ད་གཞུང་འཛིན་སྐབས་ལ་ཡ་ད་འཛམ་བུ་གླིང་ནང་གི་ཧིན་དུ་གི་རྒྱལ་ཁབ་གཅིག་པུ་བྱས་བྱས་བལ་ཡུལ་དེ་ལ་ཡ་ཨ་ནི་དེ་འདྲ་བྱས་ནས་འབོད་སྲོལ་ཡོད་རེད། ཡིན་པ་ཡིན་ནའི་ད་ཅིག་གི་མང་ཚོགས་ད་གཞི་རྒྱ་ཆེ་ཆུང་རབ་ཅིག་གཟིགས་པ་ཡིན་ན་ནང་པ་ཡི་ཧ་ཅང་གི་རྒྱ་ཆེན་པོ་རབ་བྱས། དཔེར་ན་ད་དེ་རིང་ཁ་སང་གནས་སྟངས་རབ་ཞུས་པ་ཡིན་ན། བལ་ཡུལ་གྱི་ད་མི་སེར་ཟེར་ནས་མི་འབོར་གྱི་བརྒྱ་ཆ་ཕལ་ཆེར་40ཙམ་ཅིག་ནང་པ་དུ་ཆགས་བསྡད་ཀྱི་ཡོད་ས་རེད། ད་གང་ལྟར་རིགས་རྒྱུད་ངོས་ནས་ཡ་ད་ལྟ་གང་མང་ཆེ་དེ་ནང་པ་ཆགས་བསྡད་ཡོད་རེད་བ། ད་དེ་ད་གིན་བཀའ་གནང་བ་ནང་བཞིན་རེད། ད་སྔས་མ་ཡིན་ན་ད་ཧིན་དུ་དེ་གཙོ་ཆེ་པོ་ཞིག་བརྩིས་བྱས་ནས་ཆོས་བརྒྱུད་གཞན་དག་ཚོ་ནས་ཕལ་ཆེར་ཧ་ལམ་མ་སོང་ན་ཁ་ཐུག་ཞུས་པ་ན་འབུར་འཇོམས་བཟོ་འདྲ་བྱས་བྱས་ཞེ་དྲག་ཞེ་དྲག་གི་དེ་ཡོད་མ་རེད། དེ་ཕྱིས་སུ་ད་ཡང་ད་ཅིག་གི་རྐྱེན་ངན་གྲོགས་ཤར་དུ་ཟེར་ན་མི་འདུག་ཨ་ནི་ཡང་ཅིག་གི་གཞུང་འཛིན་དེ་འགྱུར་བ་ཕྱིན་དུས་དམངས་གཙོའི་རྒྱལ་ཁབ་ཅིག་ལ་ཆགས་དུས་ཙ་ནས་ཆོས་བརྒྱུད་གཞན་པ་ཚོ་ལ་ཅིག་འདྲ་མཚུངས་ཀྱི་ཐོབ་ཐང་རྩོད་ལེན་ཞུ་ས་ཅིག་དང་དེ་འདྲ་ཡོད་བསྡད་པ་ཞིག་བྱས་ནས་ད་ད་ལྟ་ནང་པ་རེད་ཚང་མ་ལ་ནི་ཕྲན་བུ་སྔས་མ་ལས་ཅིག་གི་བཟང་ཕྱོགས་ཀྱི་འགྱུར་བ་ཟེར་ནས་མི་འདུག་ཅིག་དེ་འདྲ་བྱས་ཅིག་འབད་བརྩོན་ཞུ་ནས་ཞུ་ཡས་ཡོད་བསྡད་པ་ཅིག་གནས་སྟངས་ཅིག་འདུག་སེ་ཆགས་བསྡད་ཡོད་རེད། བྱས་ཙང་རིན་པོ་ཆེ་ད་ལྟ་ཁོང་ཚོ་ནང་བཞིན་བལ་ཡུལ་ནང་གི་ནང་ཕལ་ཆེར་མི་འབོར་བརྒྱ་ཆ་40ནང་པ་རེད་ཅེས་གསུངས་སོང་། ད་འདུག་བལ་ཡུལ་གྱི་ད་ལྟ་ཅིག་གི་ཆོས་ལུགས་དང་ཚོ་ལོ་རྒྱུས་ལ་ཕར་དཔྱད་པ་བྱས་པ་ཡིན་ན། བལ་ཡུལ་གྱི་ནང་པ་འདི་གི་ཕལ་ཆེར་བྱང་ཕྱོགས། བལ་ཡུལ་བྱང་ཕྱོགས་བོད་ཀྱི་ས་འབྲེལ་ཡོད་བསྡད་པ། དཔེར་ན་ད་དོལ་པོ། ཡོལ་མོ། ཤར་པ། ད་ནང་བཞིན་ད་སྙེ་ཤང་ཅིག་ཙུམ། སྙེ་ཤང་ཙུམ། ད་དེ་འདྲའི་མང་པོ་ཞིག་འདུག་བ། རིགས་རྒྱུད་ད་འདི་ཚོ་ནང་ལ་ཡོད་བསྡད་པ་ཅིག་རེད་འདུག་བ། ད་ཁོང་ཚོ་ཆེས་སྔ་མོ་ནས་བོད་དང་འབྲེལ་བ་ཡོད་བསྡད་པའི་གནས་སྟངས་ཡིན་ཙང་། དེ་ཚོའི་ནང་ལ་ཡ་ད་ཅིག་ནང་པའི་གི་ཆོས་ཀྱི་གནས་སྟངས་དང་སློབ་གཉེར་གནས་སྟངས་ཡིན་ན་རེད། ཁོ་རང་ཚོ་རིག་གཞུང་དེ་ཚོ་འཛིན་སྐྱོང་བྱས་ན་དེ་ཚོ་ཅིག་འགྱུར་བ་ཕྱིན་བསྡད་ཡོད་ན་སྔས་མ་ནང་བཞིན་རང་འཇགས་རེད་བསྡད་ཡོད་ན། ད་སྔས་མ་ང་རང་ཚོ་བོད་ལ་ད་ག་རེད། ད་ཅིག་ས་ཁུལ་རེད། སྔས་མ་གི་ཅིག་དེང་དུས་ཀྱི་མཐུན་རྐྱེན་དེ་མེད་པ་ཡིན་དུས་ཙང་ནས་ཕར་ཚུར་འགྲུལ་བཞུད་ལ་ཡིན་ནའི་དཀའ་ངལ་ཡོད་རེད་བ། དེ་རིང་ཁ་སང་ད་ཕྱིས་སུ་ད་གང་ལྟར་འགྲུལ་བཞུད་དེ་གའི་དེ་ད་ཅིག་གནམ་ཐོག་རེད། དེ་འདྲའི་མང་པོ་ཅིག་གི་བརྒྱུད་ལམ་བལྟས་བྱས་ནས་བལ་ཡུལ་རྒྱལ་ས་ནང་ལ་ཡིན་ན་རེད། ཐག་རིང་སར་རྒྱ་གར་ནང་ལ་སློབ་གཉེར་དེ་འདྲའི་ཕེབས་པ་དེ་འདྲའི་མང་པོ་ཞིག་ཡིན་དུས་ཙང་ནས་ད་སྔས་མ་ལས་ཞེ་དྲག་གི་ཡར་རྒྱས་ཕྱིན་བྱས་ད་ཅིག་ཁོ་རང་ཚོ་དཔེར་ན་ནེ་པ་ལི་གི་ནང་པའི་མི་རིགས་འདྲ་མ་འདྲ་ནང་ལོགས་ནས་རྒྱ་གར་ནང་རྟེན་གཞི་བྱས་པའི་ཨ་ནི་ད་ཅིག་བོད་ཀྱི་ད་ཆོས་བརྒྱུད་རིས་མེད་ཀྱི་དགོན་སྡེ། ཨ་ནི་ད་ག་ནང་བཞིན་གཙུག་ལག་སློབ་གཉེར་ཁང་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་རེད། ད་ག་ནང་བཞིན་ས་སྐྱ་མཐོ་སློབ་རེད། དེ་འདྲའི་བཟོ་འདྲ་ཅིག་ལ་ག་ས་ག་ལ་སློབ་གཉེར་བྱས་པ་བརྟེན་ཁོ་རང་ཚོ་དེ་གའི་ཨ་ནི་མི་ནས་སློབ་གཉེར་ཐོན་ནས་སོ་སོའི་ཡུལ་ལུང་ལ་ཡར་ཕེབས་ནས་ཁ་ས་ད་དེ་རིང་ཁ་ས་ཁག་ཅིག་ཡིན་ནས་སློབ་ཁྲིད་གནང་ཡས་དང་དེ་འདྲ་བྱས་དུས་ཙང་ནས་ནང་ཆོས་འདི་ ༸གོང་ས་༸སྐྱབས་མགོན་ཆེན་པོས་བཀའ་སློབ་གནང་པ་ནང་བཞིན་བྱས་ནས་ད་ག་ཟེ་ཞིག་གི་ཆོ་ག་ཕྱག་ལེན་ཙམ་མ་ཡིན་པ་བྱས་ནས་ད་འཆད་ཉན་གྱི་ཐོག་ནས་དེ་འདྲ་ཚང་ལ་ཡར་རྒྱས་ཀྱི་རྣམ་པ་དང་ཕན་ཐོགས་རྒྱ་ཆེ་རུ་ཕྱིན་ཡོད་རེད་ཟེར་ཞུས་ན་མ་འགྲིག་པ་མི་འདུག་བསམ་གྱི་འདུག་བྱས་ཙང་འདི་རིན་པོ་ཆེ་ཁོང་གསུམ་ནས་བྱས་ནས་དཔེར་ན་ཅིག་གི་བལ་ཡུལ་མཐའ་མཚམས་ས་ཁུལ་གྱི་མི་མང་མི་ད་ལྟ་ལོ་གཞོན་པ་རེད་བ་ལ། ལགས་རེད་ལགས་རེད། ཅིག་གི་གཞོན་གཞོན་མང་པོ་ཞེ་པོ་ཅིག་རྒྱ་གར་ནང་ལ་གདན་ས་རེད། ད་ག་ནང་བཞིན་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་སོགས་པ་དང་ཨ་ནི་ཅིག་ཆོས་སྡེ་གཞན་དག་གི་ཅིག་བཤད་གྲྭ་དང་དེ་འདྲས་དང་མང་པོ་ཕེབས་ནས་ད་ཅིག་སློབ་གཉེར་བ་མང་པོ་ཞེ་པོ་ཅིག་མར་ཕལ་ཆེར་ད་ཕལ་ཆེར་སྐད་བཤད་སྲོལ་ལ་གཞན་དེ་རིང་ཁ་སང་ཅིག་བྱས་ན། ཅིག་གི་གདན་ས་ཁག་རྒྱ་གར་ནང་གི་གདན་ས་ཁག་དང་ཅིག་གི་བཤད་གྲྭ་དང་ཚོ་མང་པོ་ནང་ལ་ཕལ་ཆེར་བརྒྱ་ཆ་མ་སོང་ན་མང་ང་དེ་བལ་ཡུལ་གྱི་མཐའ་མཚམས་ཀྱི་ས་ཁུལ་གྱི་མི་དེ་གས་རེད་ཤག་ཟེར་ཅིག་ཡང་བཤད་སྲོལ་ཅིག་སླེབས་བསྡད་ཀྱི་འདུག་བ། བྱས་ཙང་སློབ་གཉེར་བྱས་ཚར་བའི་རྗེས་ལ་ཁོ་རང་ཚོ་ཡར་བལ་ཡུལ་དུ་ཕེབས་ནས་ཡང་དཔེར་ན་ད་ཅིག་མཐའ་མཚམས་ས་ཁུལ་དེ་ཚོ་ལ་ཡང་ཕན་ཐོགས་དང་དེ་འདྲས་ག་འདྲས་ཡོང་བསྡད་ཀྱི་ཡོད་ན། ད་མཐའ་མཚམས་ས་ཁུལ་རང་ལ་དེ་ཙམ་གྱི་ག་འདྲས་ཡོད་ན་རྩ་བའི་མི་ད་བལ་ཡུལ་རྒྱལ་ས་ནང་གི་གཡས་གཡོན་རྟེན་གཞི་ད་ཅིག་རྟེན་གཞི་བྱས་པའི་གི་དགོན་སྡེ་ཁག་དེ་ཚོ་ནང་མཁན་པོ་ཐོན་པ་དང་དགེ་བཤེས་ཐོན་པ་ལ་སོགས་ད་ག་ནང་བཞིན་བལ་ཡུལ་གཞུང་འབྲེལ་གྱི་དེ་འདྲ་ད་ཅིག་གི་དགོན་པ་ཡར་རྒྱས་ལྟ་རྟོག་ཚོགས་པ་ཞུ་ཡ་རེ་ཡོད་རེད། དེ་གའི་གི་འགན་འཛིན་དང་དེ་ཚོ་ནང་ལས་ཝཱ་ར་ཎ་སི་སློབ་གྲྭ་ཐོན་བསྡད་པ་དང་དེ་འདྲའི་གི་ཐོག་ནས་མཛད་འགན་བཞེས་བྱས་ཕན་ཐོགས་ཡོད་དེ་ཉིད་ག་ལ་གང་འཚམ་ཡོད་རེད། རྩ་བའི་ཕལ་ཆེར་མི་ནི་ད་ཅིག་རིས་སུ་མ་ཆད་པའི་གི་དགོན་སྡེ་ཨ་ནི་གཙུག་ལག་སློབ་གཉེར་ཁང་ལ་ཐོན་ནས་སློབ་གཉེར་ཟིན་པ་ད་ལྟ་ཕལ་ཆེར་2000་ཡས་མས་ཅིག་བཤད་ཀྱི་འདུག་དེ་ག་ཚོད་ཅིག་ཡོད་པའི་སྐད་ཆ་འདུག་ལགས། ལགས་སོ། བྱས་ཙང་དཔེར་ན་རིན་པོ་ཆེ་ད་ལྟ་བལ་ཡུལ་ནང་ལ་ཡང་དཔེར་ན་ད་དགོན་པ་ཆེ་ཁག་དང་ད་ཆོས་ལུགས་རིས་སུ་མ་ཆད་པའི་ད་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་རིས་སུ་མ་ཆད་པའི་གི་དགོན་ཅིག་ད་དགོན་པ་དང་གྲྭ་ཚང་ཅིག་མང་པོ་ཞེ་པོ་ཅིག་བལ་ཡུལ་རྒྱལ་ས་ཀ་ཐ་མན་གྲུ་ཉེ་འཁོར་རེད་འདུག་བ། རེད་རེད། ཡིན་ན་ཡང་ད་ཅིག་གི་དཔེར་ན་ད་ཅིག་གི་གོང་དུ་བཀའ་མོལ་བྱུང་ནས་བྱས་ནས་ནང་ཆོས་དར་ས་དང་ལྷག་པར་དུ་བོད་བརྒྱུད་ནང་བསྟན་དར་སའི་གི་ས་ཆ་མང་ཆེ་དེ་ངོ་བྱས་ན་མཐའ་མཚམས་ས་ཁུལ་འདུག་བ། དཔེར་ན་ད་དོལ་པོ་དང་ཤར་ཁུམ་བུ་ཟེར་དང་ད་ག་ནང་བཞིན་ད་གློ་དང་ད་དེ་ཚོ་ས་ཁུལ་དེ་ཚོ་ནང་ལ་ཡང་སྔ་མ་ནས་ནང་པའི་གི་ད་ཅིག་དགོན་པ་དང་ད་ཅིག་གི་གྲྭ་རྒྱུན་དང་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་ཚོའི་ནང་ལ་ཡང་ད་ཅིག་གི་ནང་ཆོས་གཙོ་བོར་གྱུར་པའི་ད་ཅིག་གི་ཁོ་རང་ཚོའི་རིག་གཞུང་རེད། ད་ཆས་གོས་རེད། དེ་གས་ཀྱི་འཛིན་སྐྱོང་སྤེལ་གསུམ་དེ་ཚོ་ག་འདྲ་ཡོད། འདི་ཚོ་ལ་ཡང་བལ་ཡུལ་གཞུང་གི་རང་ནས་ཡང་རོགས་རམ་དང་ལྟ་རྟོག་རབ་ཅིག་ག་རེ་ཡོད་ན། སྔོན་མ་དང་ད་གིན་བཀའ་མོལ་གྲུབ་པ་ནང་བཞིན་རེད། སྔོན་མ་དང་དེ་འདྲའི་གི་དེ་ཙམ་ཡོད་མ་རེད་དེ། དེ་རིང་ཁ་སང་ད་ཕྱིས་སུ་ད་གིན་ཞུས་པ་ནང་བཞིན་དེ་འདྲ་བལ་ཡུལ་ལ་དཔེར་ན་དགེ་ལུགས་ཀྱི་ང་ཚོ་ད་ལྟ་དགེ་ལྡན་ལྷན་ཚོགས་ཟེར་ཡས་དེ་ཕྱི་ལོ་2007་ལ་ཚོགས་པ་ཞིག་རེད། ཨ་ནི་ཕྱི་ལོ་2008་ཀྱི་ལོ་ལ་ཡང་བལ་ཡུལ་ནང་པའི་ཚོགས་ཆེན་ཟེར་བྱས་བྱས་ཆོས་བརྒྱུད་བཞི་ད་གང་ལྟར་ས་དགེ་བཀའ་རྙིང་གི་ཆོས་བརྒྱུད་བཞི་ད་བོད་བརྒྱུད་ནང་བསྟན་གྱི་དེ་ཆོས་བརྒྱུད་བཞི་གཙོ་བོར་གྱུར་པའི་ལྷན་ཚོགས་ཚོགས་ཆེན་ཞིག་ཚོགས་ཡོད་རེད། དེའི་གི་ད་ལས་འགན་གྱི་གཙོ་བོ་འདྲ་པོ་དེ་ཅིག་ད་སྤྱིར་བཏང་ཆོས་བརྒྱུད་ནང་ཕན་ཚུན་མཐུན་ལམ་རེད། ད་ག་ནང་བཞིན་བལ་ཡུལ་གཙོ་བོ་ད་གཞུང་དང་ཡང་འབྲེལ་བ་ཆགས་ཡ་དེ་གཞུང་འབྲེལ་འབྲེལ་མཐུད་ཞུ་དགོས་རེད་པ། དེ་གས་དེ་ལྷན་ཚོགས་འདིའི་ཐོག་ནས་འབྲེལ་མཐུད་ཞུ་ཡ་དང་། ད་ག་ནང་བཞིན་གྱི་ད་ཁོ་རང་ཚོའི་དེ་འདྲ་སམ་བྷོ་ཊ་ལི་པི་ཟེར་ལབ་དགོས་རེད། གང་ལྟར་ཡང་བོད་ཡིག་གི་ཐོག་ནས་ཨ་ནི་འཛིན་གྲྭ་དང་པོ་ནས་འཛིན་གྲྭ་10་པའི་བར་དུ་སློབ་ཚན་ཆ་ཚང་སློབ་དེབ་བསྒྲིགས་པར་སྐྲུན་ཆ་ཚང་ཟིན་པ་རེད། དེ་དགོན་པའི་ནང་ད་དེ་གས་དེ་སློབ་གཉེར་བྱས་ནས་འཛིན་རིམ་ད་11་12་སྒྲིག་བཞིན་པ་རེད། འཛིན་རིམ་12་ཐོན་ཚར་བ་ཡིན་ན་ལུམ་བི་ནི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཐོན་བྱས་ད་ཚད་ལྡན་གྱི་གང་ལྟར་ཅིག་ལག་འཁྱེར་དང་དེ་འདྲ་རག་ཡས་བལ་ཡུལ་གཞུང་འབྲེལ་ངོས་ལེན་ཡོད་བསྡད་པ་ཞིག་དེ་འདྲ་ཞིག་འབད་བརྩོན་གནང་བྱས་དེ་ཚོ་ཐོག་ལ་ཅིག་གཞུང་འབྲེལ་ད་ལྟ་མཐུན་འགྱུར་འདྲ་པོ་གནང་དང་གནང་བཞིན་པ་རེད། ད་ག་ནང་བཞིན་ད་ལྟ་རྒྱ་གར་ནང་གི་ད་རྟེན་གཞི་བྱས་པའི་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་འདི་ཕྱག་འཁྱེར་ཐོན་བསྡད་པ་དེ་ལ་བལ་ཡུལ་གཞུང་གི་ངོས་ནས་ཚད་ལྡན་གྱི་མཐོ་རིམ་སློབ་ཐོན་གྱི་ངོས་བཞེས་གནང་ཡས་དེ་ངོས་བཞེས་གནང་ཟིན་པ་ཞིག་རེད་ཤག་ད་ད་ལྟ་ཚོགས་ཆེན་ད་ལྟ་ནང་པའི་ཚོགས་ཆེན་གྱི་ཐོག་ནས་ལས་དོན་ཟེར་ནས་མི་འདུག་འབད་བརྩོན་ཞུ་ཡས་གཙོ་བོ་གཅིག་ད་མི་སྒེར་མི་ང་རང་ཚོའི་ངོས་ནས་ད་ཚད་ལྡན་རེད་ཅེས་བརྩི་དགོས་དེ་ཡིན་ནའི་ཕྱག་འཁྱེར་དེ་ལ་ད་ལྟ་ངོས་ལེན་གཙང་མ་ཞིག་ཡོད་མ་རེད། དེ་རིམ་པས་ད་ལྟ་ད་དགེ་བཤེས་ལ་སོགས་པ་དེ་གས་དེ་ལ་མི་ནི་ཡང་ཐོན་བསྡད་པའི་ཕྱག་འཁྱེར་གསལ་འདོན་བྱུང་བ་ཡིན་ན་དེ་ལ་ཡང་གཞུང་འབྲེལ་ངོས་ནས་ཚད་ལྡན་གྱི་ངོས་བཞེས་གནང་ཡས་ཀྱི་དེ་འདྲ་ཞིག་འབད་བརྩོན་ཞུ་བཞིན་པ་རེད་ཤག་ཨ་ནི་རིན་པོ་ཆེ་ད་གོང་དུ་སོང་ནས་བཞིན་ད་དཔེར་ན་ནང་པའི་གི་ཆོས་དེ་ད་ཅིག་ད་ཕལ་ཆེར་བོད་པ་ཚོ་ལ་ཡོད་པ་ནང་བཞིན་བལ་ཡུལ་གྱི་ད་ནང་པ་ཚོ་ལ་གོམས་གཤིས་དེ་འདྲ་ཡོད་ཀྱི་རེད། ད་ཅིག་ལྷ་སྐུ་རྟེན་གསུམ་དང་ཕྱག་དཔེ་དེ་གས་དེ་ཡང་མཆོད་གཤོམ་བཤམས་ཡས་དང་དེ་འདྲའི་གི་གོམས་གཤིས་དེ་ད་སྔ་མོ་ནས་མར་རྒྱུན་རིང་བསྲིངས་བསྡད་ཡོད་ཙང་ད་ཅིག་བཀའ་བསྟན་ལ་ཡང་སློབ་གཉེར་དང་དེ་འདྲའི་གི་ད་ཅིག་ལམ་སྲོལ་ཡོད་རེད་བ། དཔེར་ན་ལ་དྭགས་འདི་པ་ཡིན་ན་ད་སྐྱ་བོ་ཚོ་ཡིན་ནའི་ད་ཅིག་ནང་ཆོས་སློབ་གཉེར་བྱས་ད་དེ་འདྲའི་གི་གོམས་གཤིས་ཅིག་འགོ་བཙུགས་བསྡད་ཡོད་རེད། དེ་འདྲའི་ཡང་ཅིག་བལ་ཡུལ་འདི་པ་ད་ཅིག་ཡིན་གཅིག་མིན་གཅིག་དགེ་འདུན་པ་མིན་པ་ཡིན་གྲྭ་པ་མིན་པ་ཡིན་ནའི་ད་ཅིག་སྐྱ་བོ་མི་ནག་ནང་ལ་ཡང་དེ་འདྲའི་སློབ་གཉེར་དང་དེ་འདྲའི་གི་བསམ་བློ་དང་ཅིག་ལས་གཞི་འདྲ་པོ་དེ་འདྲའི་ཅིག་ཡོང་གི་ཡོད་ན་མེད་ན། འདི་འདྲས་ཡོང་བཞིན་པ་རེད་ཤག་ད་ལྟ་དཔེར་ན་དགེ་ལུགས་ཀྱི་ད་ལྟ་ཚོགས་ཆེན་ད་ག་རེད། ད་ག་ནང་བཞིན་ནང་པའི་ཚོགས་ཆེན་དེ་ཚོའི་ཁོངས་ནས་གོ་སྒྲིག་ཞུས་ནས་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་སྤེལ་བཞིན་པ་རེད། ད་ག་ནང་བཞིན་དུས་ནས་དུས་སུ་ཡང་ཅིག་གི་བླ་མ་རྣམ་པ་ཚོ་དེ་འདྲས་ཡིན་ནའི་རེད། ཡང་དགེ་བཤེས་འདྲ་པོ་དེ་འདྲས་ཐོག་ནས་ཅིག་རེད། དེ་ཡིན་ནའི་དེ་ཙམ་གྱི་ཤུགས་ཆེ་དེ་འདྲས་རང་ད་ལྟ་མི་འདུག་ཡིན་ན་ཡང་ད་ལྟ་ང་ཡང་བོད་སྐད་སློབ་སྟོན་པའི་མིང་རེ་ཁྱེར་བསྡད་ས་ཞིག་ཀླུ་སྒྲུབ་ནང་པའི་སློབ་གཉེར་ཁང་ཟེར་ཞིག་དེ་གས་དེ་བལ་པོའི་གི་མི་རིགས་བྱས། ཁོ་རང་ཚོ་གི་དགེ་རྒན་དེ་ཚོ་ཡི་སྐྱ་བོ་རང་རེད་དེ། བལ་པོའི་གི་ནང་པའི་རིགས་དེ་གས་དེར་ཡ་ཅིག་ ཡང་ད་awareness་ཟེར་ང་ཚོ་མ་སོང་ན་ད་ཅིག་ག་སོ་རེད། ནང་ཆོས་ཀྱི་ཐོག་ལ་ཡ་ཟབ་སྦྱོང་འདྲ་པོ་དེ་འདྲས་ཅིག་ཚོགས་དེ་དང་ནང་ཆོས་སློབ་གཉེར་བྱེད་དེ་གལ་ཆེན་པོ་ཡིན་པའི་ད་ཅིག་གཞོན་པ་དེ་འདྲས་ཁག་ཅིག་གི་ཐོག་ནས་དེའི་ཐོག་ལ་ཡ་ག་སོ་རེད་ད་ངོ་ཤེས་པའི་ཐོག་ནས་ནང་ཆོས་སློབ་གཉེར་བྱེད་དེ་ལ་ཡ་དོ་སྣང་བྱེད་མཁན་ཤུགས་ཆེ་རུ་འགྲོ་བཞིན་པ་དེ་འདྲས་ཅིག་རེད་ཤག་ལགས་སོ། དེ་ནས་རིན་པོ་ཆེ་མཐའ་མ་དེ་དེ་བཀའ་འདྲི་ཞུ་འདོད་བྱུང་རིན་པོ་ཆེ་ད། བལ་ཡུལ་ནང་ལ་ཡ་དཔེར་ན་ད་ཆབ་སྲིད་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་དཔེར་ན་ད་གཞུང་འཛིན་ནང་ཡིན་ནའི་རེད། ཆབ་སྲིད་མི་སྣ་ནང་ལ་མང་ཆེ་དེ་ཕལ་ཆེར་བརྒྱ་ཆ་60 70་ཧིན་དུ་གི་ཆོས་བྱེད་པ་དེ་འདྲ་རེད་འདུག་བ། དེ་འདྲའི་ད་གནས་སྟངས་དེ་འདྲའི་གི་ཆ་ནས་ད་ཅིག་མ་འོངས་པ་ལ་ཡ་བལ་ཡུལ་ནང་གི་ནང་པ་སྤྱི་རེད། ཨ་ནི་ལྷག་པར་དུ་ད་ཅིག་གི་བོད་བརྒྱུད་ནང་བསྟན་གྱི་འཛིན་སྐྱོང་སྤེལ་གསུམ་དང་དེ་འདྲའི་ཐོག་ལ་ཡ་ད་ཡང་ཅིག་གདོང་ལེན་བྱེད་དགོས་གནས་སྟངས་དང་ཅིག་བསམ་བློ་གསར་པ་བཏང་དགོས་དེ་འདྲའི་ཅིག་རིན་པོ་ཆེ་ག་རེ་གཟིགས་ཀྱི་ཡོད་ན། ད་བོད་བརྒྱུད་ནང་བསྟན་གྱི་མི་ད་ཆོས་བྱེད་དགེ་འདུན་གྱི་འདི་ནང་ལོགས་དེ་བ་ལ་ད་ཅིག་དཀའ་ངལ་འཕྲད་པ་དེ་གཅིག་མཚུངས། ད་རྒྱ་གར་བལ་ཡུལ་ག་པར་ཡིན་ན་སྐབས་རེ་སྐབས་རེ་དཀའ་ངལ་དེ་གཅིག་མཚུངས་འདྲ་ཞིག་རེད། ད་ཡིན་ནའི་སྤྱི་ཡོངས་ཀྱི་ཆ་ནས་ནང་པའི་ད་ག་ད་ཁྱིམ་ཚང་དང་མི་རྒྱུད་སོགས་ནང་ལ་དཀའ་ངལ་ཅིག་ག་རེ་ཡོད་ས་དེར་ག་ས་ཡེ་ཤུ་དེ་ག་ལ་གང་འཚམ་ཞིག་དར་བསྡད་ཀྱི་ཡོད་རེད། བལ་ཡུལ་ནང་ལོགས་ལ་ཡེ་ཤུ་དེ་ཁྱབ་སྤེལ་ཆེན་པོ་ཞིག་དར་འགྲོ་དུས་ཙམ་པ་ཡང་ཅིག་ས་ཁུལ་ད་གང་ལྟར་མཐའ་མཚམས་ས་ཁུལ་སྐྱོ་པོ་དེ་ཚོའི་རིགས་དེ་དང་ཨ་ནི་ཅིག་ཤེས་ཡོན་མེད་པའི་རིགས་དེ་སོ་སོ་གི་ཕ་མེས་ཀྱི་ཆོས་བརྒྱུད་དེའི་ཐོག་ལ་ཡ་དེ་བྱས་པ་ནས་ཡང་དེ་ཆོས་བརྒྱུད་ཅིག་བསྒྱུར་འགྱོ་བའི་ས་དེ་འདྲའི་གི་དཀའ་ངལ་ཅིག་ཡོད་དེ་ཡིན་ཅིག་དང་། ད་ག་ནང་བཞིན་ད་གང་ལྟར་ཧིན་དུ་དང་དེ་ཚོ་ཐོག་ནས་ག་ཅི་དང་མེད་ལངས་ཕྱོགས་གཅིག་ལ་ཡ་དེ་ནང་པ་དེ་ཧིན་དུ་གི་ཁོང་ཚོ་ཁྱབ་ཁོངས་ཡིན་ཟེར་དེ་དེ་འདྲའི་གི་གདོང་ལེན་བྱེད་ཡ་རེད་པ། དེ་འདྲ་མ་གཏོགས་དེ་ཙམ་གི་གཞན་དག་གི་ད་བའི་དམིགས་བསལ་གི་ད་ལྟ་ནང་པ་ཚོ་འཕྲད་བཞིན་པའི་དམིགས་བསལ་གི་དཀའ་ངལ་ཞེ་དྲག་གང་ཡང་ཡོད་མ་རེད། དེ་འདྲའི་རེད་བསམ་གི་འདུག་ཨ་ནི་རྩ་བའི་ད་ལྟ་བོད་སྐད་ཡོད་བཞིན་པའི་ད་ལྟ་ང་ཚོ་དགེ་ལུགས་ཀྱི་སློབ་གཉེར་ཁང་རེད། དེ་གའི་ཐོག་ནས་བསླབ་པ་སློབ་གཉེར་ཡག་ཐག་ཆོད་བྱས་ཅིག་རིམ་པས་ད་དབུ་པར་དུ་ཚོད་དེ་གའི་སློབ་གཉེར་ཆ་ཚང་ཡོད་རེད། རིམ་པས་ད་དགེ་བཤེས་བར་དུ་ལག་འཁྱེར་ཕུལ་དང་སློབ་སྦྱོང་གནང་ཡག་དགོངས་བཞེས་བྱས་སྐྱབས་མགོན་རིན་པོ་ཆེ་ལ་ཅིག་རྩོད་རྒྱུགས་ཤིག་ཕུལ་ཐུབ་ན་འབྲུག་པའི་ཆོས་པ་ཡོང་ས་རེད་བསམ་བྱས་ནས་སྙན་སེང་ཞུས་བྱས་ཞལ་བཞེས་གསུངས་པ་རེད་དེ། ད་ལྟ་ད་མཛད་བྲེལ་གྱི་རྐྱེན་པས་བྱུང་མ་སོང་ཞེས། བོད་སྐད་སློབ་གཉེར་དེ་དགེ་ལུགས་གཅིག་པོ་མ་རེད། ད་ང་ཚོ་ཆོས་བརྒྱུད་ཚང་མའི་ནང་ལ་ཡང་ཡག་ཐག་ཆོད་ཡོད་ཞུ་ཡ་ཡིན། དེ་ནས་རིན་པོ་ཆེ། བར་ལམ་ཅིག་ནས་བལ་ཡུལ་ནང་ལ་ཡང་ད་ཅིག་ཆང་དགུན་ཆུ་འཚོགས་ཡས་ཀྱི་ཅིག་གི་གནས་སྟངས་ཅིག་བྱུང་སོང་ང་། ལགས་རེད་ལགས་རེད། བྱས་ཙང་བལ་ཡུལ་ནང་ཆང་དགུན་ཆུ་དེ་རྒྱ་གར་ནང་ཡོད་པའི་ཆང་དགུན་ཆུ་དང་གཅིག་པ་རེད་ཅིག་ཡིན་ན་ཡང་ཅིག་བལ་ཡུལ་ནང་ཁོ་རང་གནས་སྟངས་དང་དེ་མ་འདྲ་བསྟན་བྱས་ནས་རེད། ད་འདི་ནང་ལ་ཆང་དགུན་ཆུ་དེ་ནང་ལ་ཡང་དགེ་ལུགས་པ་གཅིག་པོ་རེད་པས། ཡང་ཅིག་དགེ་ལུགས་པ་མ་ཡིན་པ་ཆོས་བརྒྱུད་གཞན་དག་གི་ད་ཅིག་གྲྭ་བཙུན་ལ་སོགས་པ་ཚོ་མཉམ་ཞུགས་གནང་གི་ཡོད་པ་ག་འདྲ་རེད། ད་འདི་འདི་འདྲ་རེད། བལ་ཡུལ་ནང་ད་གིན་ཞུས་པ་ནང་བཞིན་དོལ་རྒྱལ་བསྟེན་གསོལ་དང་འབྲེལ་བ་མེད་པའི་དགོན་སྡེ་10་ནང་ནས་གྲྭ་དགོན་བརྒྱད་དང་བཙུན་དགོན་གཉིས་བྱས། བཙུན་དགོན་གཉིས་དེ་ཆང་དགུན་ཆུ་དེ་བཙུན་མའི་ཆང་དགུན་ཆུ་ཞེས་ཁོ་རང་ཟུར་དུ་ཕེབས་ཀྱི་ཡོད་རེད། སྨོན་ལམ་སྐབས་ལ་ཡང་སྨོན་ལམ་ཆེན་མོ་ཚོགས་དུས་ཙམ་པ་ལ་སྨོན་ལམ་ཡི་གེ་དག་ས་བཏང་ཡ་ད་དེ་གའི་དེ་གྲྭ་བཙུན་མཉམ་པོ་གནང་དགོས་པ་རེད། ཆང་དགུན་ཆུ་དེ་རྩ་བའི་ད་ག་བ་ཡིན་ནའི་གཅིག་པ་རེད། རྣམ་འགྲེལ་གྱི་རྩོད་པ་རེད། དེའི་ཐོག་ལ་བལ་ཡུལ་གྱི་ང་ཚོ་དགེ་ལྡན་ལྷན་ཚོགས་ཀྱི་ཐོག་ནས་ཚང་མ་ལ་ཆོས་བརྒྱུད་གཞན་པ་ལ་ཕར་གསལ་བསྒྲགས་བཏང་བྱས། ཨ་ནི་ཕེབས་རོགས་བྱེད་ཞུས་བྱས་བོ་དོང་ཆོས་བརྒྱུད་ད་ལྟ་སྤོང་རོང་པད་མ་ཆོས་སྡིངས་ཀྱི་སློབ་གཉེར་བ་དང་། ཨ་ནི་འབྲི་གུང་བཀའ་བརྒྱུད་ཀྱི་སློབ་གཉེར་བ་བྱས་བྱས་ཕལ་ཆེར་ལོ་ཁ་ཤས་ཤིག་ཕེབས་སོང་། ད་ག་ནང་བཞིན་སྐབས་རེ་སྐབས་རེ་བོན་པོའི་དགོན་པ་ནས་ཕེབས་མཁན་འདུག་ཡང་སྐབས་རེ་རྣམ་རྒྱལ་སློབ་གྲྭ་དང་དེ་གའི་སློབ་གྲྭ་ནས་ཡང་ཉི་མ་ཁ་ཤས་ཁ་ཤས་རེ་བ་དེ་ནས་ཕེབས་ཀྱི་འདུག་དེ་གའི་དེ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་མཐུན་པ་དང་དེ་རིང་ཁ་སང་སློབ་གྲྭ་ཚོ་ནང་ལ་སློབ་གཉེར་ཡག་ཐག་ཆོད་འདུག་དེ་ཡིན་དུས་ཙང་ནས་དེ་ཏོག་ཙམ་ཅིག་མ་འདྲ་ཡས་དེ་ད་ཅིག་དགེ་ལུགས་ཀྱི་ཆང་དགུན་ཆུ་གཅིག་པོ་མ་ཡིན་པ་ཅན་སུ་ཕེབས་ནའི་འགྲིག་མཁན་ཅིག་ད་ག་ནང་བཞིན་མཐུན་འགྱུར་དེ་གཅིག་མཚུངས་ཕུལ་བསྡད་ཀྱི་ཡོད་རེད། ཡག་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་གིན་རིན་པོ་ཆེ་འདི་ཅིག་གསུངས་སོང་ཅིག་བལ་ཡུལ་ནང་ལ་ཡ་ད་ཅིག་བལ་ཡུལ་གཞུང་གི་རོགས་རམ་དང་ལྷག་པར་དུ་རྣམ་པ་ཚོ་ད་ཅིག་ནང་བསྟན་སློབ་སྟོན་ཚོགས་ཆུང་དེ་ཚོའི་གོ་སྒྲིག་འོག་ནས་ཅིག་འཛིན་གྲྭ་11 12་བར་དུ་སློབ་དེབ་དང་དེ་འདྲའི་སློབ་ཅིག་བསླབ་གཞི་དེ་འདྲའི་གཏན་འབེབས་གནང་དགོས་གསུངས་སོང་། དེ་ཚོ་བསླབ་གཞི་དེ་ཚོའི་ནང་སློབ་དེབ་དང་དེ་ཚོའི་ནང་བསླབ་གཞི་དང་དེ་གའི་དེ་ནང་ཆོས་དང་འབྲེལ་བ་ཡོད་པ་ཅིག་ཁོ་ན་ཅིག་རེད་པས། ཡང་ཁོ་ཅིག་གི་ནང་ཆོས་མ་ཡིན་པ་རིག་གནས་གཞན་དག་དེ་འདྲའི་དེ་ནང་ལ་ཡོད་རེད། སློབ་དེབ་ཚོ་རྣམ་པ་ཚོ་ག་འདྲས་རེད་པ། ད་ཅིག་དེ་གའི་དེ་ང་ཚོ་ད་ལྟ་བོད་གཞུང་གཏན་སློབ་ཀྱི་ཚོ་ནང་བཞིན་རྒྱལ་རབས་དང་ཆོས་འབྱུང་ལ་སོགས་པ་དེ་གའི་དེ་སློབ་ཚན་གཞན་པ་ཡི་དེ་ནང་ལ་བརྡ་སྤྲོད་ཀྱི་ཐ་སྙད་དང་དེ་ཚོ་ཚང་མ་དེ་ནང་ཡོད་བསྡད་པ་ཅིག་ནང་ཆོས་ཀྱི་ཁ་སང་ཅིག་གང་ཡང་མ་རེད་ལགས། དེ་ནས་རྣམ་པ་ཚོ་ང་ཚོ་ཞུ་ཡ་ལ་ཡ་ཅིག་ང་ཚོ་ལས་རིམ་ནང་ལ་ཡ་ཕེབས་མཁན་སྐུ་མགྲོན་གཉིས་ཆ་ནས་ང་ཚོ་ཅིག་ཞལ་པར་གནང་མཁན་ཡོད་པ་ཡིན་ན། ཨ་ནི་ཞལ་པར་ཞུ་ཡས་དེ་འགོ་འཛུགས་ཞུ་ཡས་ཡིན། རྣམ་པ་ཚོ་ཞལ་པར་གནང་གི་ཡོད་ན་མུ་མཐུད་ནས་ང་ཚོ་དེ་དངོས་སུ་ཡོད་པ་ཆུ་བཟང་རིན་པོ་ཆེ་དང་ད་ག་ནང་བཞིན་ནིའུ་ཡོག་ལ་ཡ་ད་ལྟ་སྐུ་མགྲོན་ཚེ་རིང་རྡོ་རྗེ་ལགས་ཞུ་གི་ཡོད། རྣམ་པ་ཚོ་ཡང་གལ་སྲིད་བཀའ་འདྲི་གནང་འདོད་ཡོད་པ་ཡིན་ན་ཨ་ནི་ཞལ་པར་གནང་རོགས་གནང་ཞུ་ཡས་ཡིན། དེ་ནས་རིན་པོ་ཆེ་ད་དཔེར་ན་ཤར་ཁུམ་བུ་དང་དེ་བ་ཡིན་ན་ད་སྔ་མོ་ཡིན་ན་ཞེ་པོ་ཅིག་གི་ནང་ཆོས་ཀྱི་ཉམས་ལེན་དང་སློབ་གཉེར་དང་ཞེ་པོ་ཅིག་གི་དར་ཆེན་པོ་རེད་འདུག་བ། ལྷག་པར་དུ་དེ་འདྲ་ཐུབ་བསྟན་ཆོས་གླིང་ནང་ལ་ཡ་ད་ཅིག་གི་བཤད་གྲྭ་དང་དེ་ཚང་མ་ཡོད་བསྡད་པ་ཅིག་རེད་འདུག་བ། དེ་ཚོ་ཅིག་མཐའ་མཚམས་ས་ཁུལ་དེ་ཚོའི་ནང་ལོགས་ལ་ཡ་ད་ཅིག་གི་དཔེར་ན་ཅིག་གི་ནང་ཆོས་དེ་གའི་དེ་ཕྱག་མཆོད་ལེན་རང་ལ་ཡ་གཙོ་བོ་རུ་ཅིག་གནས་བསྡད་ཡོད་ད། ཡང་དེ་མ་ཡིན་པ་ཅིག་རྒྱ་གར་ནང་ཡོད་པ་ནང་བཞིན་བྱས་ནས་ད་རྒྱ་གར་ནང་དེ་རིང་ཁ་སང་དགོན་པ་གང་གང་ནང་ལ་ཡ་ད་མཚན་ཉིད་སློབ་སྦྱོང་བྱེད་ཡས་དེ་འགོ་བཙུགས་ཡོད་རེད་བ། དེ་ནང་བཞིན་ཅིག་ཡོད་པ་ཡིན་ན་ག་འདྲ་ཡིན་ན། ད་ལྟ་དེ་ཐུབ་བསྟན་ཆོས་གླིང་དེའི་སྐོར་དེ་ངས་གསལ་པོ་ཅིག་ཞུ་ཡས་བྱུང་མ་སོང་། ཕལ་ཆེར་ད་ལྟ་ད་ཅིག་སློབ་གཉེར་དང་དེ་འདྲ་ཅིག་གི་ཐོག་ལ་ཐུགས་སྣང་དང་གནང་བཞིན་པ་ཡིན་ས་རེད། རྩ་བའི་ད་མཐའ་མཚམས་ནང་ལ་ཡ་དཀའ་ངལ་ཅིག་ག་རེ་ཟེར་ན་དགེ་རྒན་རེད། དེ་ག་ནང་བཞིན་ཡ་འགྲུལ་བཞུད་དཀའ་ངལ་དང་དེ་འདྲ་ཅིག་ད་ལྟའི་ཁྲལ་ཕྲན་བུ་ཡོད་བཞིན་པ་རེད། དེ་ཡིན་ནའི་རྒྱལ་སའི་མངའ་ཁོངས་ལ་ཡོད་དེ་ཉིད་ཀྱི་ད་རིས་སུ་མ་ཆད་པའི་ཆོས་བརྒྱུད་གཞན་པ་ཚོ་ལས་ད་ལྟ་ཁྲ་འགུ་དགོན་པ་ལ་སོགས་པ་བཀའ་བརྒྱུད་ཀྱི་དེ་ཚོ་ནང་ལ་ཡ་ཨ་ནི་ཅིག་གི་དེ་ཡོད་ཡོད་པ་རེད། ནང་དོན་རིག་པ་སློབ་གཉེར་བཤད་གྲྭ་ཚོ་ཡོད་ཡོད་པ་རེད་ཤག་ལགས་སོ། དེ་ནས་ང་ཚོ་བལ་ཡུལ་ནས་བཀྲ་ཤིས་བསམ་གྲུབ་ལགས་ཀྱིས་ཞལ་པར་གནང་གི་འདུག་བཀྲ་ཤིས་བསམ་གྲུབ་ལགས་བཀའ་འདྲི་གནང་ཡོད་ན་བཀའ་འདྲི་གནང་རོགས་གནང་། ཨ་ནི་བཀའ་འདྲི་སུ་ལ་ཞུ་དགོས་ནི་འདི་ཅིག་གསུང་རོགས་གནང་། ལགས་སོ། ལགས་སོ། ཐུགས་རྗེ་ཆེ། ཨ་ནི་ངས་ད་འབོད་སྐུལ་ཅིག་ཞུ་ཡ་ཡོད། ག་རེ་ཞུ་ཡ་ཡོད་ཟེར་ན། སྔོན་མ་ང་རྡ་རམ་ས་ལ་བསྡད་བཞག་དུས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཞིག་ལ་ག་རེ་གནང་སོང་ཟེར་ན། ང་ཚོ་བོད་དེ་གི་ནང་པ་སངས་རྒྱས་པའི་མདོ་སྔགས་ཀྱི་བསྟན་པ་རྒྱ་གར་ནཱ་ལེནྡྲ་གི་ནང་པ་སངས་རྒྱས་ཀྱི་བསྟན་པ་དེ་ལོ་སྟོང་ཕྲག་མང་པོ་བརྒྱ་ཕྲག་མང་པོ་ལ་བདག་པོ་བརྒྱབ་ཡོད་རེད། ཁ་སང་དེ་རིང་དཀའ་ངལ་ཞེ་པོ་ཅིག་འཕྲད་འགྲོ་རེད། འདི་མུ་མཐུད་བསྡད་པ་ཡིན་ན་མ་འོངས་པ་ན་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ལུགས་འདི་འཛམ་བུ་གླིང་གི་མི་མང་ལ་ཕན་ཐོགས་ཡག་ཅིག་རེད། དེ་འདྲ་ཡིན་དུས་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་དོན་དངོས་ཡིན་ན་ང་ཚོ་རྒྱ་གར་ལ་ཆོས་དད་མཁན་ལ་ཅིག་འཛུལ་ཞུགས་གནང་ཡག་དང་སློབ་སྦྱོང་བྱེད་ཡག་དེ་སོགས་དཔེ་ཡག་པོ་གནང་སོང་། ཐུགས་རྗེ་ཆེ། མ་འོངས་པ་ལ་ཡིན་ན་མུ་མཐུད་ནས་ཨ་ནི་འཛིན་སྐྱོང་སྤེལ་གསུམ་བྱས་ནས་ང་ཚོ་རྒྱ་གར་ལ་ཡོང་ནས་སློབ་སྦྱོང་བྱས་ནས་ང་ཚོ་བོད་ཀྱི་དེ་ཆོས་དད་མཁན་ལ་སློབ་སྦྱོང་བྱས། དེ་ནས་མ་འོངས་པ་ན་ཕར་སོ་སོའི་ལུང་པ་ལ་འགྲོ་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་ལ་ཐུགས་འགན་བཞེས་ནས་ཨ་ནི་དགེ་འདུན་པ་མི་རེ་ངོ་རེ་གི་ཕྲག་ཐོག་ལ་འགན་ཞིག་འཁྱེར་རོགས་གྱིས། སངས་རྒྱས་ཀྱི་བསྟན་པ་འདི་བདག་པོ་རྒྱག་ནས་འཛིན་སྐྱོང་སྤེལ་གསུམ་བས་མོ་དམག་མི་དང་མ་སོང་ངོ་མ་དམག་རྒྱག་མོ་དེ་ཨ་ནི་བཙུན་མ་དང་དགེ་འདུན་རྣམ་པ་ཡིན་གསུངས་ནས་བཀའ་སློབ་དེ་འདྲས་ཅིག་གནང་སོང་། ད་ག་ནང་བཞིན་གྱི་ང་བལ་ཡུལ་ལ་བསྡད་ཡོད། གནས་སྐབས་ཅིག་ལ་བལ་ཡུལ་ལ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་དཔེ་མི་སྲིད་ཧང་སང་ཡག་དེ་འདྲའི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་དེ་ཡག་པོ་འདུག་དེ་འདྲའི་བྱེད་དུས་མུ་མཐུད་ནས་ནི་རྒྱ་གར་ལ་སློབ་གཉེར་ལ་ཕར་འབྲེལ་བ་བཙུགས་ཡག་དང་བལ་ཡུལ་ནང་ལོགས་ལ་དགེ་འདུན་རྣམ་པ་དང་རིན་པོ་ཆེ་དེ་བཀའ་འདྲི་ཞུ་ས་དེ་ཧུར་ཐག་འབད་ཐག་ཧུར་ཐག་འབད་ཐག་གནང་རོགས་གྱིས་ཟེར། ལགས་ལགས་སོ། ལགས་སོ། ཐུགས་རྗེ་གནང་། ལགས་ལགས་སོ། ཐུགས་རྗེ་གནང་། རིན་པོ་ཆེ་གིས་ད་ལྟ་དེ་ཁོ་རང་གིས་དགོངས་འཆར་གནང་བ་དེ་ང་དེ་གཅིག་དྲན་སོང་། ད་བར་ལམ་ཅིག་ནས་རྒྱ་གར་གྱི་དཔེར་ན་ཡོད་པའི་བོད་བརྒྱུད་ནང་ཆོས་ལུགས་རིས་སུ་མ་ཆད་པའི་ད་ཅིག་གདན་ས་དང་བཤད་གྲྭ་ཁག་ལ་ཡ་བལ་ཡུལ་གྱི་ཅིག་ས་གནས་ས་ཆ་ཁ་སོག་རེད། མཐའ་མཚམས་ས་ཁུལ་རེད། དུ་བ་ནི་ཅིག་སློབ་གཉེར་བྱེད་ག་འགྲོ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་ལ་ཡ་ཅིག་དཔེར་ན་སློབ་གཉེར་གནང་ག་ཕེབས་ཡས་ཡིན་ནའི་རེད། སློབ་གཉེར་བསྡུ་ཡས་ཡིན་ནའི་རེད། སློབ་གཉེར་བ་བསྡུ་ཡས་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡ་ད་ལྟའི་གནས་སྟངས་འདི་གི་ཅིག་འགྲིག་བསྡད་པ་ཅིག་དགོངས་ཀྱི་འདུག་གས། ད་ལྟའི་གནས་སྟངས་དེ་ལ་ཡ་ཡར་རྒྱས་བཏང་ཡས་དང་དཔེར་ན་ད་སློབ་གཉེར་མ་བྱེད་ག་ཕེབས་མཁན་ཚོ་ཡིན་ནའི་སློབ་གཉེར་བྱེད་ག་ཕེབས་མཁན་ཚོ་གི་ཅིག་གྲ་སྒྲིག་དང་དེ་ཚོ་ཡིན་ནའི་རེད། འབྲེལ་བ་ཡིན་ནའི་རེད། དེ་ཚོའི་སྒང་ལ་ཡ་ཅིག་ཡར་རྒྱས་ཅིག་བཏང་དགོས་ཡས་ཅིག་འདུག་གས། རིན་པོ་ཆེ་ག་རེ་གཟིགས་ཀྱི་ཡོད་ན། འདི་ད་ལྟ་དགོངས་འཆར་གནང་མཁན་དེ་ཞེ་དྲག་དགོངས་འཆར་ཡག་པོ་གནང་སོང་། ད་ལྟ་ཕན་ལ་ཡ་སློབ་གཉེར་མང་པོ་ཕེབས་ཡོད་རེད། མ་འོངས་པ་ལ་ད་དེ་གས་དེ་ད་ཡར་རྒྱས་བཏང་ཡ་ཟེར་ན་གལ་ཆེ་ཤོས་དེ་ང་ཚོ་མང་ཚོགས་ཀྱི་ནང་ནས་ད་སུ་ད་སློབ་གཉེར་ལ་ཕེབས་མཁན་ཡིན་ན་རེད། ཕྲུ་གུའི་ཕ་མ་ཚོ་གི་ཡིན་ན་རེད། ནང་ཆོས་དེ་ཇི་ཙམ་གྱི་གལ་ཆེན་པོ་ཡིན་པ། དེ་ཨ་ནི་ད་ཤེས་ནས་དད་པ་ཐོབ་སོང་བ་ནང་བཞིན་བྱས་ནས་ནང་ཆོས་དེ་གལ་ཆེན་པོ་ཡིན་པ་ཅིག་ཤེས་རྟོགས་ཐུབ་པའི་ཐོག་ནས་ཚད་ལྡན་གྱི་སློབ་གཉེར་ལ་ཕེབས་ཐུབ་མཁན་བྱུང་བ་ཡིན་ན། ཕེབས་སའི་སློབ་གཉེར་ཁང་གཙུག་ལག་ཁང་སློབ་གཉེར་ཁང་སོགས་ཡིན་ནའི་རེད། གདན་ས་ཁག་དང་ཚང་མ་ལོག་གི་ད་དེ་རིང་ཁ་སང་གྲྭ་རྒྱུན་དཔེར་ན་ད་གྲྭ་པ་ཆ་བཞག་པ་ཡིན་ན་རབ་ཏུ་བྱུང་བ་ཆ་བཞག་ན་གྲྭ་རྒྱུན་དེ་གི་དེ་དཀོན་པོ་དང་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་དུས་དེ་སྔ་ས་ནས་ཡིན་ནའི་ཧི་མ་ལ་ཡའི་རིས་སུ་མ་ཆད་པའི་རྒྱ་གར་གྱི་ཧི་མ་ལ་ཡའི་ད་ལ་དྭགས་དང་ཟངས་དཀར་གར་ཞ་ཁུ་ནུ་སྤི་ཏི་སོགས་དེར་ཕེབས་པ་ཡིན་ནའི། བཙན་བྱོལ་བོད་མིའི་གི་ད་གང་ལྟར་སློབ་གཉེར་བ་དང་སྤྱི་མཚུངས་ཀྱི་གོ་སྐབས་དང་དེ་གཞུང་གི་ད་གང་ཚོད་དེ་དགོན་པ་རང་གཞུང་ནས་སློབ་གྲྭ་ཁག་ནས་ད་གནང་བསྡད་ཡོད་རེད། མ་འོངས་པ་ལ་ད་ག་རང་མུ་མཐུད་གནང་གི་རེད་ལ། ད་ག་ནང་བཞིན་ད་བལ་ཡུལ་གྱི་མི་ད་ལྟ་དེ་གཞུང་འཛིན་གྱི་དང་དེ་ཚོའི་ཐོག་ནས་ཡིན་པ་ཡིན་ན་དེ་གའི་དེ་ལ་ཡ་རྒྱལ་ཁབ་མི་རིགས་དང་མི་སེར་ངོ་ཐ་དད་ཡིན་པ་ཡིན་ནའི་ཆོས་བརྒྱུད་དེ་མི་སོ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 ་ལ་ཆོས་བརྒྱུད་རང་དབང་ཐོབ་ཐང་ཡོད་དུས་ཙང་དེ་གའི་དེ་ཐོག་ལ་ཡ་མཐུན་འགྱུར་དང་དེ་རྒྱབ་སྐྱོར་གནང་དགོས་ཡ་དེ་གལ་ཆེན་པོ་རེད་བསམ་དྲན་བསྡད་ཀྱི་འདུག་བྱས་ཙང་རིན་པོ་ཆེ་ད་ད་ལྟ་དེ་བལ་ཡུལ་གཞུང་གིས་གསུངས་སོང་བ་དེ་བྱེད་དུས་ཙང་ནས་དཔེར་ན་བལ་ཡུལ་གཞུང་གིས་ད་ལྟ་ད་བཅའ་ཁྲིམས་གསར་པ་ཅིག་ཟིན་བྲིས་བྱེད་ཡས་ཀྱི་གནད་དོན་ཅིག་ཡོད་རེད། རེད་རེད་རེད། རྩ་ཁྲིམས་ཟིན་བྲིས་གསར་པ་འདིའི་ཐོག་ལ་ཡ་དཔེར་ན་ད་གཅིག་བྱས་ན་ཆོས་ལུགས་གནད་དོན་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་ཀྱི་རེད། དེ་ཚོའི་ཐོག་ལ་ཡ་ད་ཅིག་བལ་ཡུལ་ནས་ཡོད་པའི་ཅིག་ནང་པ་ཚོས་ཀྱི་སེམས་འཚབ་དང་འདིའི་ཐོག་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ད་གནས་ཚུལ་ག་འདྲ་ཅིག་འཁོད་ཡོད་བསམ་པའི་དེ་འདྲའི་ག་འདྲ་ཅིག་ཡོད་ན་དེ་ཚོ་མ་ཡོང་ལ་ཡ་བལ་ཡུལ་ནང་གི་ནང་པའི་ད་སྒྲིག་འཛུགས་ཁག་གིས་བལ་ཡུལ་གྱི་ད་ཅིག་གྲོས་ཚོགས་འཐུས་མི་ཚོ་ལ་ཡ་ཅིག་འབད་བརྩོན་རུ་ཅིག་ག་རེ་གནང་གི་ཡོད་རེད། ད་དེ་ཚོའི་ཐོག་ལ་ཡ་ད་ལྟ་ ནང་པ་ཙམ་མ་ཡིན་པའི་ད་ཅིག་ཆོས་བརྒྱུད་གཞན་པ་རེད། ད་ག་ནང་བཞིན་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ཆོས་བརྒྱུད་རིས་མེད་ཀྱི་བཟོ་འདྲ་ཆགས་བསྡད་ཡོད་རེད་བ། ག་རེ་བྱས་ནས་དེའི་ཐོག་ལ་ཡང་ཅིག་གྲངས་ཉུང་མི་རིགས་ཟེར་ཞིག་ཡོད་རེད། ཇན་ཛ་ཏི་ཟེར་རོ། དེ་ཚོ་རང་གི་ཤུགས་རྐྱེན་ད་ཅིག་ཤུགས་བརྒྱབ་པའི་ཐོག་ནས་ཚང་མ་ལོག་ལ་ཡ་ཐོབ་ཐང་འདྲ་མཉམ་ཅིག་དང་གཟིགས་སྐྱོང་འདྲ་མཉམ་ཅིག་དགོས་ཀྱི་འདུག་ཟེར་བྱས་འབད་བརྩོན་ཞུ་གི་ཡོད་ལ། ཚང་མ་ལོག་གིས་དེ་འདྲ་ཅིག་ཡོང་གི་རེད་བསམ་རེ་བ་བཅངས་བཞིན་པ་རེད་དེ། ད་ཁོ་ཆབ་སྲིད་ཟེར་དུས་ཙ་ནས་བསྒྱུར་ཆོག་ཆོག་ཅིག་དང་ཨ་ལས་ཅིག་ལམ་སང་དོན་འབྲས་ལྡན་པ་ཡོད། དཔེར་ན་རྩ་ཁྲིམས་དེ་ད་རྒྱུན་རིང་པོ་ཅིག་རྩ་ཁྲིམས་མ་ཟིན་པ་བྱས་ཅིག་མང་ཚོགས་ཚང་མས་དེ་ངང་སྒུག་བྱས་བསྡད་ཡོད་རེད་ཞུ་ཡ་ཡིན། བྱས་ཙང་ད་དཔེར་ན་རྩ་ཁྲིམས་ནང་ལ་ཡ་ད་ལྟ་རྣམ་པ་ཚོའི་རེ་བ་ལ་ཡ་བལ་ཡུལ་གྱི་མ་འོངས་པའི་རྩ་ཁྲིམས་དེ་ཆོས་ལུགས་རིས་མེད་ཀྱི་རྩ་ཁྲིམས་ཅིག་ཡོང་གི་རེད་དགོངས་ཀྱི་ཡོད་ད། ཡང་མིན་ན་ཡང་ཅིག་དེ་སྔ་ཡིན་ན་ད་གིན་གོང་དུ་མི་གསུངས་ནང་བཞིན་བལ་ཡུལ་དེ་ཧིན་དུའི་གི་རྒྱལ་ཁབ་ཅིག་ཡིན་ཟེར་ནས་ཁོ་རང་ཚོས་སྔོན་མ་ནས་དེ་ངོས་འཛིན་དེ་འདྲས་བྱས་པ་རེད་བ། འདིའི་ཐོག་ལ་འགྱུར་བ་ཞིག་འགྲོ་གི་རེད་པས། དེ་འགྱུར་བ་ཕྱིན་པ་ཡིན་ན་ག་འདྲས་ཆགས་ཀྱི་རེད། ད་དེ་ད་འདས་ལོག་ཟེར་དེ་དཀོན་པོ་རེད་བ། སྣང་ས་ཙམ་རེད་མ་གཏོགས་ཙ་ནས་ད་དེ་འདྲས་ཅིག་གི་རྒྱལ་ཁབ་དེ་དམངས་གཙོ་ཞིག་ཆགས་ཚར་ནས་ཡང་ཅིག་དབང་ཆ་གཅིག་སྡུད་རིང་ལུགས་རྒྱལ་ཁབ་རྒྱལ་པོའི་དབང་སྒྱུར་དེ་འདྲས་ད་འགྲོ་གི་རེད་བསམ་སོང་། གང་ཟེར་ད་ཆོས་ལུགས་གཅིག་གིས་སྟངས་འཛིན་ད་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་ལགས་སོ། དེ་ནས་རིན་པོ་ཆེ་བལ་ཡུལ་ནས་ཚེ་དབང་ལགས་ཀྱིས་ཞལ་པར་གནང་གི་འདུག་ཚེ་དབང་ལགས་གསུང་རོགས་གནང་། ཨ་ནི་ངའི་དྲི་བ། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་ངའི་དྲི་བ་ཟེར་ན་ད་ངས་བཀའ་འདྲི་ཞུ་ཡ་དེ་ཚེ་རིང་བའོ་ཚེ་རིང་ལགས་ལ་ཡིན། ཨ་ནི་འདིའི་ཐོག་ལ་དེ་ན་གཏམ་བརྗོད་ཀྱི་བུ་རྒན་ཤོས་ཚོའི་གཏམ་བརྗོད་འདིའི་ཐོག་ལ་ཨ་ནི་འོས་འདེམས་དེ་དེ་ན་རག་གི་ཡིན་ན་རག་གི་མེད་ན་བཀའ་འདྲི་དགོས་ཡོད་ལགས་སོ། ལགས་སོ། ཚེ་རྡོ་རྗེ་ལགས། ད་ལྟ་དྲི་བ་གསན་སོང་ཨ། ལགས། འོད་སྡེར་ཟེར་དེ་རེད་བ། ལགས། འོད་སྡེར་རག་གི་ཡོད་མེད། ལགས། འདི་རེད་ཤག་ལགས། ཨ་ལས། ལགས་འོང་། ད་འདི་བ་གི་གཏམ་བརྗོད་ཁང་ཆེ་བ་དེ་གའི་ནང་ལ་གཏམ་བརྗོད་འཁྲབ་པ་ཡིན་ན་དེ་འོད་སྡེར་བཟོ་ཡ་གི་ལུགས་སྲོལ་དེ་མི་འདུག་ད་འདི་ཁོ་རང་ཚོ་ཁྲིམས་འདྲ་བོ་ཅིག་རེད་ཤག་བྱས་ཙང་འདི་ཡིན་དུས་ད་འདི་བ་ལ་ང་རའི་ངོ་ཤེས་པ་ཚོ་ལབ་བསྡད་ཀྱི་ཡོད། ཁྱེད་རང་ཚོ་རང་དངོས་སུ་ཡོང་བྱས་ཚོགས་ཁང་ནང་བལྟས་ན་མ་གཏོགས་མཇུག་ལ་ཡ་རག་ཡ་གི་རེ་བ་དེ་མི་འདུག་ད་ཟེར་བྱས་སྐུ་རྩེད་ཞུ་བསྡད་ཀྱི་ཡོད། བྱས་ཙང་དེ་འོད་སྡེར་ནང་ཐོན་ཡ་གི་རེ་བ་མི་འདུག་ལགས། འདི་བ་ཁྲིམས་འགྲོ་སྟངས་རེད་ཤག་དེ་གཏམ་བརྗོད་དེ་དངོས་སུ་འཁྲབ་པ་མ་གཏོགས་མཇུག་ལ་ཡ་སྟོན་ཡ་གི་ལུགས་སྲོལ་མི་འདུག་ཚེ་རྡོ་རྗེ་ལགས། དེ་ཞོར་ལ་ངས་འདི་བཀའ་འདྲི་ཞུ་འདོད་བྱུང་། ད་ལྟ་དེ་འོད་སྡེར་དང་འབྲེལ་ཏེ། རྣམ་པ་ཚོའི་གཏམ་བརྗོད་ཀྱི་འཁྲབ་སྟོན་འདི་གང་ག་སྐད་ཡིག་གང་ག་བོད་དབྱིན་ཇི་གཅིག་པོ་རེད་པས། ཡང་འདི་ནང་ལ་ཡ་བོད་སྐད་འདྲེས་ནས་ཡོད་རེད་ཡོད་མ་རེད། ད་འདི་གཙོ་བོ་གཞི་འདི་འཁྲབ་གཞུང་ཁོ་རང་དབྱིན་ཇི་ནང་ལ་རེད་ལ་ཆ་ཚང་། ཡིན་ནའི་འདི་བར་བར་ལ་ཡང་ང་ཚོ་བོད་སྐད་ཏོག་ཙམ་ཏོག་ཙམ་རྒྱབ་ཡ་དེ་འདྲ་ཡོད་རེད། དཔེར་ན་དམིགས་བསལ་གྱི་པཱ་ལགས་འདི་བོད་པ་སོང་ཙང་ནི་བླ་མ་ཅིག་དང་ཁོ་རང་གི་གསོལ་དཔོན་མཉམ་པོ་ཁོ་རང་གི་ནང་ལ་ཡ་འདུག་སེ་དང་པོ་ཐོག་མ་མཇལ་བའི་སྐབས་ལ་ཡ་ཨ་ནི་ཁོ་རང་ཚོ་ནང་ཁུལ་ད་བོད་སྐད་རྒྱབ་གནང་གི་རེད་ཏོག་ཙམ་ཅིག་ལགས་འོང་ལ། ཡིན་ན་ད་ཁོ་རང་ཚང་མ་ཕྱི་རྒྱལ་མི་སོང་ཙང་། ལགས་སོ། དེ་ནས་བཀའ་བློན་སྦུག་ནས་ཚེ་དབང་དཔལ་འབྱོར་ལགས་ཀྱིས་ཞལ་པར་གནང་གི་འདུག་ཚེ་དབང་དཔལ་འབྱོར་ལགས་དྲི་བ་ཡིན་ན་ཐུང་ཐུང་བྱས་མགྱོགས་པོ་གསུང་རོགས་གནང་། ངས་ད་བཀའ་འདྲི་གཉིས་ཞུ་ཡ་ཡོད། གཅིག་ཡིན་ནི་ཁོ། དྲི་བ་གཅིག་མ་གཞི་དུས་ཚོད་རང་མཚམས་མ་རེད། ཨ་ལས་ནི་ང་ཚེ་རྡོ་རྗེ་ལ་ཞུ་གི་ཡིན། ཚེ་རྡོ་རྗེ་ལགས་ད་ཅི་ཚེ་གསུངས་སོང་། ཨ་ནི་ད་ལྷ་མོའི་ནི་ཁོ་འཁྲབ་རྒྱུན་དེ་ཚོ་ལ་གསར་གཏོད་གང་འདྲ་ཞིག་ལ་བྱས་ཡོད་མ་རེད། གསར་གཏོད་བྱས་པ་ཡིན་ན། ཨ་ནི་ཁོ་ཅིག་བྱས་བྱས་ན་ཨ་ནི་ཁོ་གསར་གཏོད་བྱས་པ་ཡིན་ན་ཨ་ནི་ཁོ་ཅིག་བྱས་ལམ་ཁ་དེ་ཡོད་རེད། ཡག་པོ་ཡོད་རེད་གསུངས་སོང་སྟེ། ང་ཚོ་བྱས་ན་ཨ་ནི་ཁོ་མི་ཚོས་འདི་བཤད་འདུག་ང་ཚོས་གསར་གཏོད་བྱས་པ་ཡིན་ན་རིག་གཞུང་རྙིང་པ་དེ་ནི་ཁོ་འཕྲོ་བརླག་འགྲོ་གི་རེད། རིག་གཞུང་ལ་འགྱུར་བ་འགྲོ་གི་རེད་ཟེར་ནས་མང་པོ་ཅིག་རྒན་པ་མང་པོ་ཅིག་དེ་ལ་དགག་པ་རྒྱག་འདུག་འདུག་ཨ་ནི་དེའི་ཐོག་ལ་དགོངས་ཚུལ་ག་རེ་ཡོད་ན་ཟེར་ནས་ཞུ་ཡ་ཡིན། ལགས་སོ། ཚེ་རྡོ་རྗེ་ལགས། སྐར་མ་1་ནང་ལ་བཀའ་ལན་གནང་རོགས་གནང་། ལགས་འོང་། གསར་གཏོད་ལབ་དུས་ངས་ང་ཚོ་སྔ་མོའི་གི་གཞུང་འདི་རང་འཇགས་ཡོད་པ་རེད་བ་ལ། ད་ལྟ་ལྷ་མོའི་གཞུང་འཁྲབ་སྟངས་འདི་ཡོད་པ་བྱས་ང་ཚོ་ཞོ་སྟོན་འཁྲབ་བྱས་ད་ལྟ་འགྲོ་བཞིན་པ་རེད། ད་ཡིན་ནའི་འཛམ་བུ་གླིང་སྡིངས་ཆའི་སྒང་ལ་ཡ་བོད་པའི་ལྷ་མོ་ཟེར་ཅིག་སླེབས་ཐུབ་ཡ་བཟོ་ཡ་ལ་ཡ་ཏོག་ཙམ་ཅིག་གསར་གཏོད་བྱས་པ་ཡིན་ན་ཨ་ད་ལམ་ཁ་འདུག་བསམ་གྱི་རེད་བ་ལ། འདི་ལབ་དུས་འདི་ཡིན། ད་འདི་ང་ཚོ་ཐབས་ལམ་ད་འཚོལ་དགོས་རེད་བ་ལ། ཡག་ག་ཅིག་ག་འདྲས་བྱེད་དགོས་འདུག་སྔ་མོའི་འདི་འཕྲོ་བརླག་མ་འགྲོ་བའི་ཐོག་ནས་གསར་གཏོད་བྱས་བྱས་བོད་པའི་ལྷ་མོ་ཟེར་དུས་ཅིག་སླེབས་ཐུབ་ཡ་ཞིག་ལ་འདི་ཞུ་གི་ཡོད། ལགས་ལགས་སོ། ཚེ་རྡོ་རྗེ་ལགས་ཐུགས་རྗེ་ཆེ་གནང་། ཨ་ནི་ཆུ་ས་རིན་པོ་ཆེ་ད་རེས་དེ་དངོས་སུ་ཕེབས། ང་ཚོས་ཅིག་བལ་ཡུལ་གྱི་གནས་སྟངས་དང་དེའི་སྐོར་ལ་ཡ་ཐུགས་རྗེ་བཀའ་འདྲི་ཞུ་བ་བཀའ་ལན་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ནང་བཞིན་ཚེ་རྡོ་རྗེ་ལགས་ང་ཚོའི་ལས་རིམ་ལ་ཕེབས་པ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་རྣམ་པ་གཉིས་ཀ་ཐུགས་རྗེ་ཆེ་གནང་། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ་ཁམས་དར་རྩེ་མདོ་ལ་ཡ་ས་རུམ་བརྒྱབ་པའི་རྗེས་ལ་ཡ་གཏོར་སྐྱོན་ལ་སོགས་པ་ག་རེ་བྱུང་ཡོད་པ་དང་། ད་ག་ནང་བཞིན་རྒྱ་ནག་གཞུང་གིས་བོད་ཀྱི་ཡར་ཀླུང་གཙང་པོ་གློག་ཁང་གསར་རྒྱག་བྱས་པ་དེ་ལ་ཡང་རྒྱ་གར་དང་བང་ལ་དེཤ་གཉིས་ཀྱིས་སྐྱོན་བརྗོད་བྱེད་ཀྱི་ཡོད་པ་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན་པས། རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོས་ང་ཚོ་ཁ་པར་བཏང་བ་དང་ཀུན་གླེང་གསན་གཟིགས་གནང་བ་བཅས་ལ་ཡང་བཀའ་དྲིན་ཆེ་ཞུ་བའི་ཆབས་ཅིག་ཨ་ནི་ད་རིང་གི་ལས་རིམ་དེ་ཞུ་མཚམས་བཞག་གི་ཡིན།